བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྗོད་གཞི་འདི་ག་རེ་ཡིན་ཞུ་ན། ཨ་ནི་མི་ཚེ་གི་ད་ཅིག་ཆང་ས་མ་བརྒྱབ་ནས་བསྡད་ན། ཆང་ས་བརྒྱབ་ན་ཡང་སྤུ་གུ་མེད། སྤུ་གུ་མ་བཟོས་པའི་བསྡད་ན། མ་འོངས་པ་ལ་དཀའ་ངལ་ག་རེ་ཡོད་མེད་འདི་སྐོར་ལ་བརྗོད་གཞི་ཅིག་འདི་སྐོར་ལ་ཅིག་ཞུ་ན་བསམ་ཟེར་བ། ད་ད་རེས་ངས་ཞུ་ཡ་དེ། འདི་ཡིན་རེད་བ། ཨ་ནི་དེང་སང་ད་ང་ཚོ་ཕྱི་རྒྱལ་ཁག་ལ་མང་པོ་མཐོང་སོང་། རྒྱ་གར་དང་ཚང་མ་ལ་རེད་བ། ལོ་ཆུང་ང་དེ་ཚོ་ཅིག་མཉམ་དུ་བསྡད་ཀྱི་འདུག་རེད་བ། མི་ཚེ་རེ་མཉམ་དུ་སྤུས་བྱས་མཉམ་དུ་བསྡད་ཀྱི་འདུག་མཉམ་དུ་བསྡད་ནས་ཨ་ནི་ཆང་ས་ད་བརྒྱབ་ཚར་རེད། མཉམ་དུ་བསྡད་རེད། དེ་ལས་ཨ་ནི་སྤུ་གུ་མ་བཟོས་པ་བྱས། ཨ་ནི་ག་རེ་ལབ་ཟེར་ན་སྤུ་གུ་ཚོ་སྤུ་གུ་ད་ལྟ་དེ་བྲེལ་བ་མེད་ཟེར་འདྲ་བོ་དང་། ཨ་ནི་སོ་སོའི་ལས་ཀ་དང་ཨ་ནི་འཚོ་བ་དང་དེ་ལ་བརྟེན་ནས་ད་ལྟ་སྤུ་གུ་བཟོས་དེ་སྔ་དྲོ་ཟེར་འདྲ་བོ་དེ་འདྲའི་མང་པོ་ཡོད་ས་རེད། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། ད་ཁ་ཤས་ཀྱིས་རེ་བ་བྱེད་ཀྱི་ཡོད་རེད། རྗེས་ལ་བཟོ་གི་ལབ་ནས། དེ་རྗེས་ལ་བཟོ་གི་ལབ་ནས་རེ་བ་བྱེད་དུས་བཞག་བཞག་པ་རེད། ལས་ཀ་བྱེད་དངུལ་བཟོས་ཨ་ནི་སོ་སོའི་ནང་མི་དེ་རང་ཞིག་སྐྱིད་པོ་བཏང་བྱས་འགྲོ་གི་ཡོད་རེད། དེ་ཡག་པོ་རེད་རེད་བ། ཡིན་ནའི་ཨ་ནི་ད་སྤུ་གུ་ཅིག་བཟོ་ཐུབ་པའི་དུས་ཚོད་དེ་ལ་བཟོས་ཡོད་མ་རེད། སྤུ་གུ་མ་བཟོས་པ་བྱས་ཨ་ནི་ག་ཟེར་ད་རྗེས་ལ་བྲེལ་བ་མེད་ཟེར་ལབ་བཞག་ཡོད་རེད། ད་སྤུ་གུ་བཟོ་ཡས་ཀྱི་ཅིག་ག་ཟེར་དགོས་རེད་ཀྱི་འདོད་པ་ཡོད་སྐབས་དུ་སྤུ་གུ་ཆགས་ཀྱི་ཡོད་མ་རེད་ད། དེ་ལོ་ཡིན་ནའི་ག་རང་སླེབས་ཚར་རོ། ད་ལོ་30 40་སླེབས་ཚར་དུས་ཡང་སྤུ་གུ་མ་ཆགས་མཁན་ཆགས་མ་ཐུབ་མཁན་མང་པོ་འདུག་བ། ཨ་ནི་སྤུ་གུ་ཆགས་མ་ཐུབ་ཙམ་པ་ནས་དཀའ་ངལ་ག་རེ་ཟེར་ན། ཨ་ནི་ད་དོ་བདག་ལྷང་ལྷང་ལྷག་འགྲོ་གི་རེད། ད་དོ་བདག་ལྷང་ལྷང་ལྷག་སོང་ན་ག་རེ་ཡོད་རེད་ཟེར་ན། དཀའ་ངལ་རྗེས་མ་མ་འོངས་པ་ལོ་ཡར་རྒས་སོང་ན་ཨ་ནི་རྒན་གོག་ལྷང་ལྷང་ལྷག་འགྲོ་གི་རེད་ད། དེའི་ཕྱིར་ནི་ད་ལྟ་རྒན་གོག་ལྷང་ལྷང་ལྷག་སོང་ན་དཀའ་ངལ་ག་རེ་ཡོད་མེད་ད་མང་པོ་ཅིག་ད་ལྟ་མཐོང་ཡ་འདུག་བ། ཨ་ནི་ད་ལྟ་རྒྱ་གར་གཞིས་ཆགས་ཚང་མ་ལ་ཡོད་རེད་ད། ཕྱི་རྒྱལ་ཚང་མ་ལ་ཡོད་རེད་ད། རྒན་གོག་སོ་སོ་གཅིག་པུ་ལྷག་མཁན་ཚོ་ལ་དཀའ་ངལ་ག་རེ་ཡོད་བ། ད་རེ་བ་བྱེད་ས་ཡོད་མ་རེད་རེད་བ། ད་ཅིག་སོ་སོ་ཅིག་ལོ་ཡར་རྒས་རེ་བ་བྱེད་ས་དེ་ཡོད་མ་རེད། ད་སོ་སོ་སྤུ་གུ་ཡོད་མ་རེད། སྤུ་གུ་མེད་ན་རེ་བ་བྱེད་ས་ཡོད་མ་རེད་བ། རེ་བ་བྱེད་ས་མེད་དུས་ཙམ་པ་ད་སོ་སོ་ཅིག་ན་ཚ་ར་ཅིག་རེད་སོང་ན་སུ་གཅིག་ལ་བཤད་ས་ཡོད་མ་རེད་ད། ད་ཁོ་རང་རང་གི་དོ་བདག་གི་མི་གཅིག་ལ་ཕོན་བཏང་ནས་སྐུ་མཁྱེན་ཡོང་རོགས་བྱེད་ད་ལབ་ན་མ་གཏོགས་གཅིག་གིས་གཞན་ད་སུ་གཅིག་ཡོང་མ་རེད་བ། ཡ་ཡོང་མ་རེད་བ། ད་ཞུ་མི་དགོས་རེད་བ། མཐོང་གི་འདུག་བ་ང་ཚོ་ཚང་མ་ད། ད་ལྟ་རྒྱ་གར་གཞིས་ཆགས་དུ་བ་ལ་སྙིང་རྗེ། ད་ལྟ་ཀོ་ལི་གྷལ་གཞིས་ཆགས་དུ་བ་ལ་པཱ་ལགས་དེ་འདྲས་ཧྲང་ཧྲང་ལ་ངན་དེ་འདྲས་མང་པོ་འདུག་བ། དེ་ཚོ་ཨ་ནི་མི་དེ་འདྲས་རོགས་པ་བྱས་ཡག་པོ་རེད། རོགས་པ་ག་ཚོད་བྱེད་ཀྱི་རེད། རོགས་པ་དེ་ཚོ་བྱེད་མཁན་ད་ལྟ་ཕ་གི་གཅིག་མཐོང་བསྡད་ཞིག་འདུག་བ། པཱ་ལགས་ཁོང་ཚོར་ད་དེ་ལོ་ག་ཚོད་བྱས་རེད། ད་ལོ་80་ག་ཚོད་ཅིག་སླེབས་རེད། གཞི་ནས་ད་ལྟ་མི་གཅིག་གཉིས་ཀྱིས་རོགས་པ་ཏིས་ཏིས་བྱེད་རེད། ད་དེ་རོགས་པ་དེ་མུ་མཐུད་ནས་བྱེད་ཀྱི་མ་རེད་བ། ཉི་མ་རྟག་པར་ཁྱོད་ནང་ཡོང་ཁ་ལག་བཟོས་ཁ་ལག་སྤྲད་བྱེད་ཀྱི་མ་རེད་བ། སུ་གཅིག་གིས་རེད་བ། ལོ་གཅིག་ལ་ཚེས་བཟང་དུས་བཟང་སྒང་ལ་གཅིག་ཡོང་གི་རེད། སྙིང་རྗེ་གི་རེད། སྐྱོ་བོ་མཐོང་རེད། འདི་རོགས་པ་བྱེད་མི་རོགས་པ་བྱེད་རེད། འདི་ཁོ་ལ་ཏིས་བྱེད་ཁོ་ད་ཡིན་ནའི་འདི་ཡག་པོ་རེད། ངས་འདི་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་རེད་བ། འོ་འདི་གི་ཨ་ནི་ལོ་ད་ལྟ་ཆང་ས་མ་རྒྱག་པ་བྱས་བསྡད་མཁན་ད་དེ་ཚོ་ལ་ངས་ཞུ་འདོད་བྱུང་སོང་། མ་འོངས་པ་སོ་སོ་ད་ལྟ་ཆང་ས་མ་རྒྱག་བསྡད་མཁན་རིགས་ཤིག་འདུག་བ། དེ་ཚོ་ད་ལྟ་ཕོ་གསར་ཡིན་བསམ་གྱི་ཡོད་རེད། མགོ་འཁོར་གྱི་ཡོད་རེད། ད་ལྟ་རྩེད་མོ་ལ་མགོ་འཁོར་གྱི་ཡོད་རེད། རེད་བ། ཨིན་ཇོའི་མེན་ཊི་ཨ་རག་འཐུང་ཡ་ལ་མགོ་འཁོར་གྱི་ཡོད་རེད། ཀེ་སི་ནོ་ལ་མགོ་འཐོམ་གྱི་ཡོད་རེད། དངུལ་ཡོད་པ་མགོ་ཊེ་རེ་ཝེ་ལིང་ཊེ་རེ་ཝེལ་བྱས་ནས་སྐྱིད་པོ་བཏང་བྱེད་ཀྱི་ཡོད་རེད། རེད། ཤོར་ཊརམ་སྐྱིད་པོ་རེད། ཡིན་ནའི་ཕིའུ་ཅར་ཅི་ཡོད་མ་རེད། ད་དེ་ཚོ་ལ་ཕིའུ་ཅར་བེད་ཟེ་རོ་རེད་ད། ད་ལོ་དེ་ཚོ་རིགས་དེ་ཚོ་ག་དུས་དཀའ་ངལ་འཕྲད་ཡོད་ལབ་ན་ལོ་50་55་ཡར་ཅིག་བརྒལ་བཅུག་ད། དེ་ནས་སི་ཊར་ཊི་རེད་ད་ཊོ་བལ། ད་དེ་དུས་གཟུགས་པོ་ཕི་ཟི་ཀལ་ཕིཊ་ནེ་སི་ཡོད་མ་རེད། ལོ་ཡར་རྒས་ཡོང་དུས་ལོ་ན་ཚ་གཟུགས་པོ་འདྲ་མི་འདྲ་ན་ཚ་སླེབས་རེད། ཅི་ནི་འདྲ་མི་འདྲ་ཟ། ཁ་ལག་འདྲ་མི་འདྲ་ཤ་འདྲ་མི་འདྲ་ཟ། གཟུགས་པོ་འདྲ་མི་འདྲ་ན་ཚ་འདྲ་མི་འདྲ་ཡར་སླེབས། ད་ལོ་50་སྒང་ནས་སི་ཊར་ཊི་བྱེད་འགྲོ། ད་ན་ཚ་ཀེན་སར་ན་ཡ་ད་ཅིག་ཅེ་ཇོན་ཌིས་ན་ཡ་ད་མཁྲིས་པ་ན་ཡ་ད་ཅི་ནི་ན་ཚ་ད་ཌའི་བི་ཊིས་ད་བླཌ་པི་རེ་ཤར་ཚང་མ་དེ་ནས་འགོ་ཚུགས། ད་ལོ་50་ནས་འགོ་ཚུགས་འགྲོ། ད་ན་ཚ་ཚང་མ་དེ་ནས་ལངས་འགོ་ད། ད་འདི་ཕི་ཟི་ཀལ་ཕིཊ་ནེ་སི་སུ་གཅིག་ལ་བཤད་ཐུབ་མ་རེད། གེ་རན་ཊི་སུ་ལ་ཡོད་མེད་རོ། ན་ཚ་དེ་ན་ཚ་དེ་ད་ད་རེས་ཉིན་པ་གཙང་མ་ཡོད་ས་ནས་སང་ཉིན་འགོ་ཚུགས་ས་རེད་ན་ཚ་དེ། དེ་ཕྱིན་ནས་དེ་ནས་ན་ཚ་འགོ་ཚུགས་ས་ད་སྐྱིད་པོ་ཡོད་མ་རེད། ད་དཀའ་ངལ་འགོ་ཚུགས་ས་རེད། ད་དེ་འདྲའི་རེད་ཚར་དུས་ཙམ་པ་ལོ་55་རྗེས་ལ་ད་ཧྲང་ར་ལྷག་སོང་ན། ད་ཚར་རེད། ད་སོ་སོ་གཅིག་པུ་འགྲོ་ཡ་ཡིན་བསམ་རྒྱུར་ད། ཚེ་འདས་སོང་ན་ལ་ཡོད་ད། ད་ཚེ་འདས་ན། རྒན་གོག་ལོ་70་80་དང་སོ་སོ་གཅིག་པུ་འགྲོ་ཡ་རེད། ད་སོ་སོ་གཅིག་པུ་བསྡད་ཡ་རེད། ད་ཟ་རྒྱུ་རག་ན་རུང་མ་རག་ན་སོ་སོ་རང་དཀའ་ལས་རྒྱབ་བསྡད་ཡ་རེད་མ། སུ་གཅིག་རོགས་པ་བྱེད་ཀྱི་མ་རེད་ད། ཕ་ཆེ་མ་ཆེ་སྤུན་ཀྱག་ཡིན་ན་པི་ད་དེ་ཕ་ཆོས་དེ་མི་བཟང་པོ་དང་སྙིང་རྗེ་ཆེན་པོ་ཅིག་ཡིན་ན་ནི་ད་ཁྱོད་རང་བསོད་ནམས་བསགས་རེད། དེ་བསོད་ནམས་དེ་ད་བསོད་ནམས་ཆུང་ཆུང་རེད་རེད་བ། དེ་མ་གཏོགས་སུ་གཅིག་རོགས་པ་བྱེད་ཀྱི་མ་རེད། དེ་ངས་ཞུ་འདོད་བྱུང་སོང་། ད་ལྟ་ནས་ངས་ཞུ་གི་ཡོད། ལོ་ཆུང་ང་ཚོ་ཆང་ས་མ་རྒྱག་མཁན་རིགས་དེ་ཚོ་ལ་ད་ལྟ་གོ་སྐབས་ཡོད་རེད། དེ་མེད་ན་གྲྭ་པ་དགེ་སློང་བཟོས། དྲང་པོ་བཤད། ངེས་འབྱུང་སྐྱེས། རོ། འཁོར་བའི་སྡུག་བསྔལ་ངོ་འཕྲོད། སངས་རྒྱས་ཀྱི་ཆོས་སྒང་ལ་འགྲོ་སོང་ན་ཁྱོད་རང་དངོས་གནས་བསོད་ནམས་དཔག་ཏུ་མེད་པ་ས། ད་དེ་ཁྱོད་རང་འགྲོ་ས་ལམ་ཡག་ཤོས་དེ་རེད་ད། ད་ལམ་ཡག་ཤོས་འོང་དེ་རེད། ད་འདི་སྒང་ལ་འགྲོ་ཐུབ་ན་བསོད་ནམས་ཆེན་པོ་རེད། འདི་བསོད་ནམས་བསགས་དགོས་རེད། ཡང་དེ་འདྲའི་ཆགས་ཐུབ་པའི་བསོད་ནམས་བསགས་འདི་ནི་ཁག་པོ་རེད། རེད་བ། དྲང་པོ་བཤད། དེ་འདྲའི་ཆགས་པ་ལ་ཆུང་དུས་ནས་ཡང་དཀའ་ལས་རྒྱག་མཁན་ཞིག་དགོས་རེད། དྲང་པོ་བཤད་ནང་པ་སངས་རྒྱས་པའི་ཆོས་ལ་ཉམས་ལེན་བྱེད་མཁན་དཀའ་ལས་རྒྱག་མཁན་ཅིག་ཡར་སླེབས་ཀྱི་རེད་མ་གཏོགས། ཐོབ་རྒྱག་དགོས་ཅེས་ཡར་འཛུལ་ད་རེས་ཡར་འཛུལ་དགེ་སློང་བཟོས་གྲྭ་པ་བཟོས་སང་ཉིན་ཟིང་ལ་ཞབས་འདྲེན་ཞུ་ཡས་དེ་འདྲ་ཆགས་སོང་ལས་དག་གི་མ་རེད་བ། འདི་བསོད་ནམས་འཁྱོག་པོ་མ་རེད། བྱེད་ཐུབ་ཀྱི་མ་རེད། དྲང་པོ་བཤད་དགེ་སློང་ཆགས་པ་ལ་བསོད་ནམས་བསགས་དགོས་རེད། དེ་བྱས་ནས་ངས་དེ་འདྲ་ཞུ་འདོད་བྱུང་། འདི་ག་བྱས་ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཁ་ཤས་ད་ལྟ་ལོ་ཆུང་ང་ཚོ་ཆང་ས་རྒྱག་གི་འདུག་བ། ཆང་ས་རྒྱབ་པར་ན་བྱེད་བསྡད་ཀྱི་ཡོད་རེད། ད་ལོ་25་དང་30་དང་མཉམ་དུ་བསྡད་ཀྱི་ཡོད་རེད། ད་ཡག་པོ་རེད། མཉམ་དུ་བསྡད་པ་དང་ཆང་ས་རྒྱབ་སྤུ་གུ་བཟོ་དགོས་རེད་ད། སྤུ་གུ་མ་བཟོས་པ་བྱས་ད་ལྟ་ང་ལས་ཀ་བྱེད་ཀྱི་ཡིན་ཅིག་ཅིག་འཆར་གཞི་པི་ལེན་ཞུ་བསྡད་ཀྱི་འདུག་འཆར་གཞི་མ་འོངས་པ་ཨ་ནི་དཀའ་ལས་རྒྱབ་པེ་ཤ་བཟོས། དེ་ནས་གཞི་ནས་སྤུ་གུ་སི་ཊེབ་གཉིས་པ་ཡིན་པ་འགྲོ་རྫིག་པོ་བྱོས་ད་འདི་འཆར་གཞི་དེ་ཚོ་ཡག་པོ་དཔེ་རེད་འདྲ་བསྟན་འདུག་ད་དེ་འདྲའི་ཁ་ཤས་དེ་འདྲའི་བསྟན་འགྲོ་གི་ཡོད་རེད། ད་ལོ་སོ་སོ་སྤུ་གུ་ཕོ་གསར་གཞོན་པའི་སྐབས་དུ་དངོས་གནས་བྱས་ན་སྤུ་གུ་བཟོས་ན་སྤུ་གུ་ཐང་ང་དང་སྤུ་གུ་དྲན་པ་ཡག་ག་དང་སྤུ་གུ་སློབ་སྦྱོང་ཡག་ག་རེ་གང་ཅིའི་ཐོག་ནས་ཡག་ག་དེ་ཆགས་ཀྱི་ཡོད་རེད། ད་ནང་གི་ནོར་བུ་འདྲ་བོ་ཏིག་ཏིག་དེ་ལོ་ཆུང་དུས་བཟོས་ན་ད་ནོར་བུ་ཏིག་ཏིག་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཕན་ཚུན་གཉིས་ཀྱི་རྒྱུ་བཟང་པོ་གཙང་མ་དེ་ཡར་འཛུལ་འགྲོ་གི་ཡོད་རེད། དེ་ནས་ལོ་ཡར་སླེབས་སོང་ན་ལོ་རྒས་པའི་རྒྱུ་ར་ལོ་རྒས་པའི་རྒྱུ་ལ་ད་གཟུགས་པོ་པ་ཕ་ཡིན་ན་པ་ཕ་ཐང་པོ་མེད་རྒྱུ་ཅིག་གི་སྤུ་གུ་བཟོས་ན་སྤུ་གུ་དེ་ཐང་པོ་མེད་རྒྱུ་ཞིག་སྐྱེ་གི་རེད་བ། འོ་འདི་རྒྱུ་དེ་འདྲས་ཆགས་ཀྱི་ཡོད་རེད། དེ་བྱས་ནས་ལོ་ཆུང་དུས་སོ་སོ་ནས་སྤུ་གུ་ཐང་པོ་ཡག་ག་སྐྱེ་གི་རེད་ད། ད་དེ་ནས་ལོ་ཡར་འགྲོ་ན་སྤུ་གུ་དེ་མ་ཟུངས་ཤུགས་སྐྱོ་རུ་འགྲོ་གི་ཡོད་རེད། འགྲོ་སྟངས་རེད་དེ་རྒྱུད་པའི་རེད་བ། ཨ་ནི་དེ་ཇིན་དང་འདི་ཚོ་ན་ད་ལྟ་གོ་ར་གཙང་མ་ག་ཚོད་ཡོད་ན་ད་འདི་ན་ཚ་མེད་རྒྱུ་དེ་གི་སྤུ་གུ་ཡག་ག་ཆགས་ཀྱི་རེད་བ། དེ་རྒྱུ་དེ་འདུག་བ་ཡ་དེ་རེད་བ། ལོ་ཇིག་རེད་བ་དེ་ཚོ། དེ་བྱས་ནས་ཨ་ནི་ལོ་ཆུང་དུས་བཟོས་ན་སྤུ་གུ་བཟང་ང་སྐྱེ་གི་རེད། སྤུ་གུ་ཡག་ག་སྐྱེ་གི་རེད། ཨ་ནི་ད་ནི་ལོ་ཡར་སླེབས་སོང་ན་སྤུ་གུ་བཟོས་ན་སྤུ་གུ་དེ་ཡང་དེ་སྐྱོ་ཝིག་ནེས་དེ་འདྲ་སྐྱེ་གི་རེད། འདི་ཁ་ཤས་ཡང་དེ་དང་ལོ་30་ནས་ད་ང་ད་ལྟ་དེ་ལས་ཀ་བྱེད་ཀྱི་ལ་ཨ་ནི་ལོ་40་སླེབས་དུས་40་སླེབས་ནས་ད་འདོད་ད་སྤུ་གུ་ཆགས་པའི་དུས་ཚོད་དེ་ལོ་20་30་ནང་སྤུ་གུ་ག་ཚོད་བཟོས་ན་ཆགས་ཡ་གི་རྒྱུ་དེ་ཡག་ག་ཡོད་རེད། ད་ལོ་40་སླེབས་སོང་ན་སྤུ་གུ་ཆགས་ཡ་དེ་དཔེ་ཉུང་རུ་འགྲོ་གི་རེད། ད་ན་ཚ་དང་རྫས་འདྲ་མི་འདྲ་སླེབས་འགོར་གོ་རང་བཞིན། ཨ་ནི་སྤུ་གུ་ད་སོ་སོ་ལ་རྒྱུ་ཡོད་རེད་པེ་ཤ་ཡོད་ད་སྤུ་གུ་མ་ཆགས་དུས་ཚོད་ཆགས་སོང་ན་ག་ཅིག་གི་སླེབས་ཀྱི་རེད། ད་དེ་ག་རེ་འདྲི། ད་སྤུ་གུ་མ་ཆགས་པ་ཆགས་སོང་ན་ད་ལོ་ཡར་སླེབས་ཚར་རེད། 40 45། དེ་ནི་སྤུ་གུ་ཡང་མ་ཆགས་ཡ་དུས་ཚོད་སླེབས། ཆགས་མ་འདོད་ཆགས་ག་ཟེར་ན་ཟུངས་ཤུགས་འདང་དགོས་རོ། གཉིས་ཆ་ག་ཟུངས་ཤུགས་འདང་དགོས་རོ། མ་འདང་ན་ཆགས་ཀྱི་མ་རེད་བ། དེ་སྤུ་གུ་དེ་ཡང་ཆགས་ཡ་མེད་པ་ཆགས། ད་དེ་ནས་སོ་སོ་གཉིས་ཆ་རང་རང་རྒན་གོག་རྒན་མོ་ད་ལོ་50་སླེབས་སོང་ན་ཚར་རེད། ལོ་སླེབས་ཚར་རེད། ད་རྒྱུ་ཡོད་རེད་པེ་ཤ་ཡོད་རེད་སྤུ་གུ་ཡོད་མ་རེད། ད་རྗེས་མ་འདི་རྒན་གོག་རང་རང་ད་ལོ་70་80་ད་འདི་འགྲོ་ཡ་རེད། སོ་སོ་སོ་ཨ་ནི་རྒན་གོག་རྒན་པོ་རྒན་པོ་ཡིན་ན་ཡིན་མཉམ་དུ་བསྡད་ན་ད་དེ་འདྲས་བྱས་འགྲོ་ཡ་རེད་ད། ཨ་ནི་ད་ཅིག་ཕར་ཚུར་ཅིག་རེད་འོང་འདི་འདི་ད་འདི་རེད། ཕར་ཚུར་གཉིས་བྱས་ན་ཅིག་མ་ཤེས་སུ་རེ་བ་བྱེད་ས་ཡོད་མ་རེད། འདི་རེད། འདི་བྱས་ནས་ངས་དེ་འདྲའི་ཞུ་འདོད་བྱུང་སོང་། ད་རེས་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་ཡིན་ཟེར་ན་ད་ལྟ་གོ་སྐབས་ཡོད་རེད། དུས་ཚོད་ཡོད་རེད། དུས་ཚོད་ཡོད་དུས་དུས་ཚོད་དེ་བེད་སྤྱོད་གཏང་དགོས་རེད། སྤུ་གུ་ཡོད་ན་མི་ཚེ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད། མི་ལུས་བཟང་པོ་རེད། དེ་འདྲའི་སྐབས་དེ་ལ་སྤུ་གུ་སོ་སྤུ་གུ་ཁ་ཤས་ཤེས་ཀྱི་འདུག་སྤུ་གུ་ཡོད་ན་དཔེ་ཁ་གསོ་ཐུབ་མེད་འགྲོ། སྤུ་གུ་ཡོད་ན་ག་རེ་མི་ཚེ་སྤེལ་ཐུབ་མེད། སྤུ་གུ་ཡོད་ན་ནང་ལྟ་ག་རེ་གཅིག་བྱིའུ་བཀྲ་མ་ཤིས་པ་ཆགས་ཀྱི་ཡོད་འགྲོ། དེ་འདྲའི་སྐད་ཆ་བཤད་མཁན་མང་པོ་འདུག་ད་ང་འགྲིག་སྤུ་གུ་གཅིག་གིས་འགྲིག་ཐག་ཆོད་ཟེར་ཡ་འདྲ་བོ། ད་དེ་ད་སྙིང་རྗེ་སྤུ་གུ་ཁ་ཤས་ཡོད་རེད། ཡང་ཨ་མ་ཁ་ཤས་ཁ་ཡོད་མ་རེད། ཨ་མ་ཁ་ཤས་ཡང་སྤུ་གུ་སྐྱེས་དུས་དཔེ་དཀའ་ངལ་མང་པོ་དེ་འདྲ་བྱུང་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་ནི་ཁ་ཡོད་མ་རེད། དྲང་པོ་བཤད། སྤུ་གུ་གཅིག་སྐྱེས་རྒྱུ་སྐོར་གྱི་ཇོ་ར་ཨ་མ་སྲོག་ཁྱེར་རུ་ཁྱེར་རུ་བྱེད་མཁན་དེ་འདྲ་ཆགས་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་ར་བོ་བྱས་སོང་ན་ཁ་ཡོད་མ་རེད་ད། དྲང་པོ་བཤད་ད་དེ་མི་སྤུ་གུ་སྐྱེ་ཡ་ལ་དཀའ་ངལ་ཡོད་ན་ལས་ཀྱི་སྐོར་གཅིག་རེད་བ་ཡ་ད། དེ་ཡིན་ན་ཁ་ཡ་མ་གཏོགས་གཞན་སྤུ་གུ་ད་སོ་སོ་ཐང་ཐག་ཆོད་ཡོད། སྤུ་གུ་བཟོས་ཀྱི་གཅིག་བྱས་ཡ་དུས་ད་སྤུ་གུ་མ་བཟོས་ན་ཨ་ནི་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་ག་ཚོད་རྩ་ཆེན་པོ་ཡིན་པ་དེ་ནི་ད་ཤེས་ཀྱི་རེད་ང་ཚོ། དྲང་པོ་བཤད་ད་དོན་གཅོད་མི་ལུས་རྩ་ཆེན་པོ་དེ་སོ་སོ་ཧ་གོ་བ་ཐོག་ནས་སྤུ་གུ་ཟེར་མཁན་དེ་དཔེ་མི་སྲིད་པའི་ང་དྲང་པོ་བཤད་ད། དཔེ་ཀྱི་སྙིང་རྗེ་གི་བློ་ཇོ་རུ་དགའ་བའི་བློ་དེ་འདྲས་སྤྲད་ད་སྤུ་གུ་ག་ཚོད་སྐྱིད་པོ་དང་སྤུ་གུ་ཡོད་ན། ང་ནི་སྤུ་གུ་ལྔ་ཡི་དཀོན་མཆོག་གི་དཀོན་མཆོག་ཏུ་སྤུ་གུ་སུ་གཅིག་དཀའ་ངལ་སྤྲད་མ་སོང་། ཡོན་ཏན་མེད། སློབ་སྦྱོང་མེད། པེ་ཤག་མེད། ཕོ་གསར་མོ་གསར་ང་སྤུ་གུ་ཕོ་གསར་མོ་གསར་ཡོད་དུས་པེ་ཤག་མེད་སྤྲང་པོ་ཡིན། ཇོ་བོ་རིན་པོ་སང་ཉིན་ག་རེ་ཆགས་ཡོད་མེད་དེ་འདྲའི་དེ་ངའི་མི་འཚར་ལོངས་ཀྱི་ངའི་མི་ཅིག་ཡིན་རེད་བ། སྐྱིད་ཐག་ཆོད་འདུག་འོ་མ་ལ་དཔེ་མོ། སྤུ་གུ་ཐོན་ཚོར་དཀོན་མཆོག་གསུམ་ག་རེ་བཙུགས་བཙུགས་ག་རེ་ཡོད་བ་དེ་ལྷ་གསོལ་ཀླུ་གསོལ་བྱས་སྤྲད་ཀྱི་ཡོད། སྤུ་གུ་ལ་ཡ་ལས་རྒྱུ་འབྲས་རང་ཤེས་ཀྱི་ཡོད། དྲང་པོ་བཤད་ང་ཡོན་ཏན་ཤེས་པ་ཡོན་ཏན་ཤེས་ཀྱི་མེད། སློབ་སྦྱོང་ཤེས་ཀྱི་མེད་རེད་བ། ཡིན་ནའི་སྤུ་གུ་ལ་ལས་རྒྱུ་འབྲས་རང་ཤེས་ཀྱི་ཡོད་ད། ལས་རྒྱུ་འབྲས་ལས་དག་གི་མ་རེད་ད། ལས་རྒྱུ་འབྲས་རང་སྤུ་གུ་ཚོ་ལ་ཡ་དྲང་པོ་བཤད། ཨ་ནི་སྤུ་གུ་ཚོ་ཡིན་ན་པའི་ལས་རྒྱུ་འབྲས་ཟེར་དེ་ཤེས་སོང་ན། ཕ་མར་འཚེ་བ་བྱས་ཏེ་བསམ་བློ་དེ་འཁོར་གི་འདུག་བ། ད་ཅིག་འཚེ་བ་བྱས་ན་སྡུག་ཅག་ཡིན་པ་རེད་བ། ཕ་མ་ཡང་སྤུ་གུ་ཡིན་ན་པའི་ཕ་མ་གི་ཁ་ལ་ཉན། ང་གཉིས་སྐྱེ་དམན་ང་གཉིས་གཉིས་སློབ་སྦྱོང་མེད་རྒྱུ་གཉིས་ཡིན་ད། ཟེ་རོ་གཉིས། དྲང་པོ་བཤད། ཡང་སློབ་སྦྱོང་མེད་རྒྱུ་ལབ་ན་སློབ་གྲྭ་མ་འགྲོ་བ་དེ་འདྲ་མ་རེད་ད། སློབ་གྲྭ་འགྲོ་ཡ་གོ་སྐབས་རག་སོང་། ང་རང་ལས་དང་བསོད་ནམས་མེད་རེད། སློབ་སྦྱོང་མ་བྱེད་རེད་ད། སློབ་སྦྱོང་མ་བྱེད་རེད། བསོད་ནམས་མེད་ན་བྱས་མེད་རེད། ཡིན་ནའི་དཀོན་མཆོག་བཀའ་དྲིན་སྤུ་གུ་ཚང་མ་སློབ་སྦྱོང་ད་སོ་སོ་སློབ་སྦྱོང་མེད་ན་པའི་ཡིན་ནའི་སྤུ་གུ་ཚོ་ཚོ་ཧྲག་ཐག་ཆོད་ཡོད་རེད། སྤུ་གུ་ཁོ་རང་ཚོ་ལ་ཡ་དྲང་པོ་བཤད་ད་ཆོས་ཀྱི་སངས་རྒྱས་ཀྱི་ཆོས་བྱེད་ལབ་ན་ལབ་ཀྱི་ཡོད་རྟག་པར་རེད་ཤག་རེད་བ། བྱེད་དང་མ་བྱེད་ཁོ་རང་ཚོ་ལག་པ་རེད་བ། ད་ལམ་ཡག་པོ་བསྟན་ཏེ་ཕ་མའི་ལས་འགན་རེད། ཕ་མའི་ཐོག་ནས་ལམ་ག་རེ་ཡིན་ན་བསྟན་དགོས་རེད། ལས་རྒྱུ་འབྲས་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ། བླ་མ་རྩ་ཆེན་པོ་ཡིན་པ། བླ་མའི་ཡོན་ཏན་རྟོགས་ཐོག་ནས། ཨ་ནི་དེ་འདྲའི་གི་ཐོག་ནས་སོ་སོ་གི་ཕྲུ་གུ་ལ་སློབ་གསོ་དེ་ཚོ་གལ་ཆེན་པོ། དེ་བྱས་ནས་ནི་སྤུ་གུ་ཚོ་ལ་ཡ་ཅིག་རྗེས་མ་རེ་བ་བྱེད་ས། ང་སྤུ་གུ་ལ་ཡིད་ཆེས་ཡོད། བརྒྱ་ཆ་100་ནས་100་ཡིད་ཆེས་བྱེད་ཀྱི་ཡོད། སྤུ་གུ་ལ་རེ་བ་བྱེད་ཀྱི་ཡོད། སྤུ་གུ་གི་ཏན་ཏན་ངེད་ཀྱི་སྤུ་གུ་གི་ཚུར་ལྟ་གི་རེད་བསམ་རེ་བ་བྱེད་ཀྱི་ཡོད། རེ་བ་དྲང་པོ་བཤད་ད་སོ་སོའི་ཐོག་ནས་ཕར་ལམ་བསྟན། ལམ་བསྟན་ནས་སྤུ་གུ་ཕར་རེ་བ་བྱེད་དགོས་ཡོད་མ་རེད། སྤུ་གུ་རང་བཞིན་གྱི་ཚུར་ལ་བྱེད་ཀྱི་ཁོ་རང་བསོད་ནམས་བག་ཆགས་སླེབས་ཡོང་གི་རེད་གོ། དྲང་པོ་བཤད་ད། འོ་འདི་ད་ངས་གཙོ་བོ་ད་རེས་ངའི་བརྗོད་གཞི་གཙོ་བོ་འདི་ག་རེ་ཟེར་ན། ད་ངས་འདི་ཞུ་འདོད་བྱུང་སོང་། ད་ལྟ་ཆང་ས་མ་རྒྱག་མཁན་རིགས་དང་ཨ་ནི་སིང་གལ་བསྡད་མཁན་རིགས་འདི་ཚོ་ལ་ཡ་ད་ཅིག་མ་འོངས་པ་ཁྱེད་རང་ཚོ་གི་ལམ་བསྟན་ཡས་དོན་དག་ངས་བཤད་ཀྱི་ཡོད། ལམ་དཀའ་ངལ་མ་ཡོང་ཡས་དོན་དག་ལ། ཨ་ནི་ད་ལྟ་ཀྲོ་རོན་ཀྲོ་བསྡད་མཁན་ནིའུ་ཡོག་བསྡད་མཁན་འདི་ཚོ་ད་རྒྱལ་ས་ཆེན་པོ་ལ་བསྡད་ཀྱི་ཡོད་རེད། འགྲོ་སོང་ཆེན་པོ་རེད། དྲང་པོ་བཤད་ད། མི་ཚེ་མ་གིར་བསྡད་ནས་སྒོར་གཞས་འཁྲབ་ནས་བསྡད་ནས་སོ་སོ་འཚོ་བ་ཡག་ཡོང་གི་མ་རེད། མི་ཚེ་ལམ་ཡག་ག་རྙེད་ཀྱི་མ་རེད། ངས་དྲང་པོ་བཤད། མར་ཐོན་དགོས་རེད། ཀྲོ་རོན་ཀྲོ་ནིའུ་ཡོག་ད་ལྟ་ངས་འདི་སྔོན་མ་མང་པོ་ཞུས་ཡིན། དེ་ནང་བཞིན་གྱི་ད་ལྟ་ཀལ་གྷ་རི་ལ་མི་ཚང་མང་པོ་ཁ་ཤས་ཤིག་སྤོས་ཤག་ང་དྲང་པོ་བཤད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། མ་འོངས་པ་ཁོ་རང་ཚོ་ཁྱིམ་ཚང་གི་འདུ་ཤེས་ཡག་པོ་ཡོང་ཤོག་སྨོན་ལམ་ཡོད་རེད་བ། མ་གི་ལས་དྲག་སེ་ཡག་པ་མ་གི་ལས་ཡག་ཆགས་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། ཨ་ནི་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཀྲོ་རོན་ཀྲོ་བསྡད་མཁན་དེ་ཚོ་ད་འདོད་ཞུ་གི་ཡོད། ཡོན་ཏན་མེད་མཁན་རིགས་ཚོ་མ་གི་བསྡད་མ་བསྡད། ལས་ཀ་ག་བ་འགྲོ་ན་ལས་ཀ་རག་གི་རེད། གྷ་རན་ཊི་ངས་སྤྲད་འོ། ལས་ཀ་རག་གི་རེད། ལས་ཀ་མ་རག་གལ་དགོས་ཡོད་མ་རེད། ག་བ་འགྲོ་ན་ལས་ཀ་ཡོད་རེད། ལས་ཀ་མེད་མཁན་ཡོད་མ་རེད། དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དང་ལས་ཀ་མ་རག་མཁན་སུ་གཅིག་ཡོད་མ། ཚང་མ་ལས་ཀ་རག་གི་འདུག་བ། དྲང་པོ་བཤད། ཡོན་ཏན་མེད་མཁན་སྐད་མི་ཤེས་མཁན་དེ་ཚོ་ལ་ལས་ཀ་རག་གི་འདུག་ནི། དཀའ་ལས་རྒྱག་དགོས་རེད་བ། དྲང་པོ་བཤད་ད། ད་ཨ་ནི་བོད་པ་ལ་དེ་གཅིག་ག་རེ་ཡོད་ཟེར་ན། ད་སྤྱི་ཚོགས་འདི་ག་རེ་ཡོད་ཟེར་ན། བོད་པ་ག་བ་ཡིན་ན་དེ་དེ་དེ་བྱེད། ཨ་ནི་ལས་ཀ་གཅིག་ཡོད་ན་ལས་ཀ་གཅིག་བྱེད་ས་ན་ཚང་མ་འཚང་ཁ་ཉན་འཛུལ་དེ་འདྲ་བོ་ད། ཨ་ནི་ག་རེ་ཡིན་ནས་གཅིག་གི་སུ་སུ་སུ་གི་ཡར་ཐོན་ནས་སུ་སུ་སུ་གི་ལམ་གསར་བ་འཚོལ་དང་སུ་སུ་སུ་གི་ལམ་ཁ་ཅིག་ས་ཆ་གཞན་དག་ཅིག་འགྲོ་ཐུབ་ཡས་ཀྱི་དེ་འདྲའི་ཐབས་ཤེས་དེ་བྱེད་མཁན་དཔེ་ཉུང་ཉུང་རེད་དོ། དེ་བྱས་ནས་ངས་ད་འདི་ཞུ་འདོད་བྱུང་སོང་། ད་ད་རེས་གཟའ་ཉི་མ་ལ་ཡ་གཅིག་ང་རང་ཚོ་ད་གནམ་གཤིས་ཡག་པོ་འདུག་ད་རེས་ཀལ་གྷ་རི་རེད་བ། ད་ནམ་རྒྱུན་ཡིན་ན་གནམ་གཤིས་དེ་དངོས་གནས་བྱས་ན་གྲང་མོ་དཔེ་ཆགས་ཚར་རེད། དངོས་གནས་བྱས་ན་སྤྱི་ཟླ་9་པ་ནང་དཔེ་གྲང་མོ་ཆགས་དགོས་རེད། ཕོལ་སླེབས་ཚར་རེད་བ། ཡིན་ནའི་ད་ད་ལོ་གནམ་གཤིས་གྲང་མོ་ཆགས་མི་འདུག་སྤྱི་ཟླ་10་པ་སླེབས་འགྲོ་བྱེད་ཀྱི་འདུག་རེད་བ། ཨ་ནི་ད་འདི་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་བ། ད་ཁོར་ཡུག་ཚ་གྲང་ཆེར་འགྲོ་བ་འདི་གྷ་རན་ཊི་ད་ད་ལྟ་མཐོང་གི་འདུག་དེ་དངོས་གནས་རེད་ཤག་རེད་བ། དྲང་པོ་བཤད་ན་ད་གྷོ་ལོ་བལ་ཝར་མིང་ལབ་དེ་དངོས་གནས་ཆགས་འདུག་ཧ་ལས་རེད། ང་དེ་འདྲའི་ཧོན་ཏོ་དེ་འདྲའི་ད་མཐོང་མ་མྱོང་། ད་ལོ་དང་པོ་ཡིན་དེ། གནམ་གཤིས་དྲོད་དེ་འདྲའི་ཚ་བོ་དེ་སྤྱི་ཟླ་10་པ་སླེབས་འགྲོ་ཡོད་ནས། ཨ་ནི་འོ་འདི་རེད། ཨ་ནི་ནིའུ་ཡོག་ལ་ད་ཀྲོ་རོན་ཀྲོ་དེ་ཚོ་བཞུགས་མཁན་ཚོ་ལ་ངས་ག་རེ་ཞུ་དགོས་རེད་ཟེར་ན། ད་ལོ་མང་པོ་མུ་མཐུད་ནས་ཀྲོ་རོན་ཀྲོ་ལ་ཡ་ཁང་གླ་བཏང་ནས་བསྡད་ཐུབ་ཀྱི་མ་རེད། ད་ལོ་རྒན་པ་ཚོ་ལ་ཞུ་གི་ཡོད། ད་ལོ་རྒན་པ་ཚོ་ལ་ཁང་གླ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། སོ་སོ་ཁང་པ་མེད་ན། ཨ་ནི་དེའི་ནང་ལ་ཁང་གླ་དེ་སྤྲད་མ་ཐུབ་པ་ཉི་མ་གཅིག་ནང་ནས་མར་ཕུད་འོང་ན་ག་པར་འགྲོ་ས་རེད་ཟེར། དེ་ད་ལྟ་ནས་བསམ་བློ་བཏང་རོགས་བྱེད་ཞུ་འདོད་བྱུང་། ལོ་40་སླེབས་མཁན། 50་སླེབས་མཁན་དེ་ཚོ་ལ་ཞུ་གི་ཡོད། དེ་བྱས་ནས་རྒྱལ་ས་གི་ལྟོ་སྤྲད་ཀྱི་མ་རེད། ཀྲོ་རོན་ཀྲོ་ལྟོ་སྤྲད་ཀྱི་མ་རེད། སུ་སོ་སོ་གི་ཕར་ཐོན་ཐུབ་པ་ཐབས་ཤེས་བྱེད་དགོས་རེད། ཨ་ནི་དེ་བྱས་ནས་ངས་ཞུ་འདོད་བྱུང་སོང་། ད་དུང་འདི་ལས་ལྷག་ཀལ་གྷ་རི་ལས་ཡ་ད་དུང་གྲོང་གསེབ་དེ་འདྲའི་འགྲོ་ས་ཡོད་རེད། ཁང་གླ་འདི་ལས་ཆུང་བ་འགྲོ་གི་རེད། དྲང་པོ་བཤད་ལས་ཀ་ནས་མ་རག་པ་གང་ཡོད་མ་རེད། ད་དྲང་པོ་བཤད། སོ་སོ་དེ་ཀར་མ་ལ་དེ་དཔེ་ཀོ་དེ་གར་བྲིས་ཡོད་ན་ཁྱོད་རང་ལས་ཀ་སོ་སོ་སོ་དཔེ་ཀོ་གར་ཆོམ་འགྲོ་ཡ་རེད་མ་གཏོགས་ཅིག་གི་དེ་མ་ཤེས་མེད་ལ་ནི་དེ་འདི་ནི་ཁྲོན་པའི་སྦལ་བ་ནང་བཞིན་ལྷག་ན་དེ་ནི་དཀའ་ངལ་ན་ཚུད་ཀྱི་རེད་ད། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ད་ཆང་ས་མ་རྒྱག་རྒྱུ། ཨ་ནི་ཆང་ས་ཨ་ནི་ད་ངས་འདི་ཞུ་དགོས་རེད། ད་དེ་ག་རེ་ཟེར་དགོས་རེད། ད་ལོ་རྒན་པ་ཟེར་དུས་ཙམ་པ་ནས་ལོ་རྒན་པ་རང་རང་བསྡད་མཁན་དེ་ཚོ་ལ་དགོས་རེད་ད། རང་རང་བསྡད་མཁན་དེ་ཚོ་ལ་ཡ་ཨ་ནི། ད་དངུལ་འབེལ་པོ་དངུལ་འབེལ་འབེལ་ལོས་ལོས་ད་དེ་འདྲ་ཡོད་ན་ཞུ་ན་འགྲིག་གི་རེད། གལ་ཡོད་མ་རེད་བ། ཨ་ནི་ཡང་ཅིག་མ་འོངས་པ་སོ་སོ་འཇོན་ཐང་ཞེ་དྲག་མེད། ཨ་ནི་མ་འོངས་པ་སོ་སོ་དེ་འདྲ་ད་རང་གཅིག་པོ་ལྷག་ས་རེད་བསམ་ན་ད་ཅིག་གོང་ཁེ་ས་ལ་ཡ་གླ་ཆ་ཆུང་བ་ཁང་གླ་ཆུང་བ་ཟེར་བ་འགྲོ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དངུལ་དང་གང་ཅིའི་ཐོག་ནས་ཡག་ག་ཡོད་རེད་བསམ་གྱི་འདུག་རེད་བ། དེ་ངས་ད་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ལོ་ཆུང་བ་ཆང་ས་མ་རྒྱག་མཁན་ལོ་40་དུ་བ་སླེབས་མཁན་དེ་ཚོ་ལ་ཆང་ས་རྒྱབ་ཐུབ་ན་ཡག་པོ་རེད། ཆང་ས་རྒྱབ་ན་ཡག་པོ་རེད། མི་ཚེ་སྐྱིད་པོ་རེད། ད་ག་སུ་བསྡད་ནས་ཆོ་ཡོད་མ་རེད། ཨ་ནི་འདི་འདྲ་དེ་ངས་འདི་འདྲ་ཞུ་འདོད་བྱུང་སོང་། ཡང་འདི་ཡང་ཁྱེད་རྣམ་པ་ལ་ཡང་ངས་སྐྱོན་བརྗོད་འདི་འདྲ་གང་མེད། འདི་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་རོགས། ཡང་སྐད་ཆ་དེ་མ་འབྲེལ་བ་དེ་འདྲ་རེད་ན། ཡང་ང་རང་དེ་རྐང་བཙུགས་ནས་ང་རང་སེམས་འཚབ་ཐོག་ནས་ཞུ་གི་ཡོད་རོགས། དེ་འདྲ་ད་ད་ལྟ་མང་པོ་བྱས་འདུག་བ། ཡ་རྒན་འཁོགས་རང་རང་ལྷག་སོང་ན་དཀའ་ངལ་ག་འདྲ་ཡོད་བ་ད་མཐོང་གི་འདུག་བ། སོ་སོ་གཅིག་པུ་མ་བྱེད་རང་བྱེད་རེད་བ། ལོ་80་དུ་བ་སླེབས་བྱས་ཇོ་རིན་པོ་ཆུ་ཕོར་ཐོག་གང་ཅིག་ཅིག་འཐུང་ག་འགྲོ་དགོས་ན་ད་ཆབ་ཁང་ན་ཁྲུས་ཁང་ན་ཡ་ཆུ་ཞིག་ལེན་ག་འགྲོ་དགོས་ན་དཀའ་ལས་ཁག་པོ་འདུག་བ། ལོ་ཆེན་པོ་ཆགས་ཚར་ན། འོ་འདི་གི་ཞུ་འདོད་བྱུང་སོང་། དཀའ་ངལ་ཆེན་པོ་མང་པོ་སླེབས་ཀྱི་རེད། འདི་འདྲའི་འདྲ་ཅིག་ཡིན། ད་ད་རེས་གཟའ་ཉི་མ་འདིར་ད་ག་སེ་ང་རང་གི་ཨ་ནི་ཅིག་གི་མ་འོངས་པ་ད་ ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་ཡང་དཀའ་ངལ་མ་ཡོང་འདི་འདྲས་ཅིག་ང་ཞུ་འདོད་བྱུང་སོང་། མཁས་མདོག་ཐོག་ནས་མེད། འདི་ང་རང་ནང་ཚོ་རང་གྲོགས་པོ་འདུ་ཤེས་ཐོག་ནས་ཞུས་ཡིན་རེད་བ། སྐད་ཆ་དེ་ལ་ཡང་མ་འགྲིག་པ་སོགས་ལ་བྱུང་ན་དགོངས་དག་ཐུགས་བདེན་ཞུ་གི་ཡིན་རེད་བ། མཐའ་མ་དེ་ལ་ཡང་ད་གོང་ས་མཆོག་ཨོཾ་མ་ཎི་པདྨེ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་ལ་སྐྱིད་པའི་ཉི་མ་ཤར་བ་ཤོག་སྨོན་ལམ་ཡིན་རེད་བ། ཨ་ནི་གང་མགྱོགས་ང་ཚོ་བོད་ལ་མྱུར་དུ་མཇལ་གོ་སྐབས་གང་མགྱོགས་ཨ་ནི་སླེབས་པ་ཤོག་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ།